ང་ཚོ་ནང་ནས་མར་ཐོན་ཡིན། ད་ལྟ་རང་ག་ཡོད། ད་ཕར་མེ་འཁོར་བབས་ཚུགས་ལ་འགྲོ་བསྡད་ཡོད། ཊེན་སི་ཊེ་ཤན་ལ། འདི་སུ་རེད། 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 ཌར་ལིང་འདི་སུ་རེད། So hi Gaga family. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་ཅིག་བཟོ་གི་ཡིན་ར། ཡ། དེ་རིང་བརྙན་ཐུང་འདི་ག་རེ་ཡིན་ལབ་ན། ཨ་ནི་ད་ང་ཚོ་དེ་རིང་ད་ཆུ་ཚོད་ག་ཚོད་རེད། དགུ་པ། དགུ་དང་སྐར་མ་ཆུ་ཚོད་10་པ་ཟིན་པ་རེད་འདུག 10་པ་ཟིན་པ་རེད་ཞེས། ཨ་ནི་ང་ཚོ་ཊེན་10་དང་སྐར་མ་16་ལ་རེད། ཡ། ང་ཚོ་ག་པར་འགྲོ་ཡིན་ལབ་ན། ད་ག་ག་འདི་ཝིག་གུང་སེང་ར། འོ་འདི་ཕྱིན་ད་ང་ཚོ་འཆམ་འཆམ་འགྲོ་ཡིན། ཨ་ནི་ག་པར་འགྲོ་ཡིན་ལབ་ན། མའི་ཀི། མའི་ཀི་འགྲོ། མའི་ཀི་ལ་འདིར་ད་ག་ག་སྔོན་མ་བསྡད་ས་ཅིག་བ། འོ་དེར་འགྲོ་ཡ་རེད། ང་སྔོན་མ་བསྡད་ས། ང་རང་རྙིང་པ་བསྡད་ས་ཅིག་ར། འོ་དེ་ལ་ད་ང་དེ་ཚུར་ལེན་ལོ་ག་ཚོད་འགྲོ། བཞི་ལྔ་འགྲོ་གི་ར། ལོ་བཞི་ལྔ་འགྲོ་སོང་། ཕར་ཅིག་འགྲོ་ཡ་ར་མ་སི་ཡ། འོ་འདི་ཕྱིན་ད་དེ་རིང་ང་རང་ཞོར་དུས་ལ་ལས་ཀ་བྱེད། འོ་འདི་ཕྱིན་མཉམ་དུ་ལ་འགྲོ་ཡ་ཡིན་པ། ཨ་ནི་ཡ། འཆམ་འཆམ་དང་མཉམ་དུ་བྱས་ཡིན། ཨ་ནི་དེང་སང་ད་ག་ག་མཉམ་དུ་འགྲོ་ཡ་ཡིན། ཡ། ཨ་ནི་ག་ག་ལས་དུ་ར། སེམས་པ་ཡོད། ཨེག་སའི་ཊེཌ་རེད་ཤི་ཡ། ག་ག་ལས་དུ་ཕ་གི་ལས་ཀ་དེ་ཨེག་སའི་ཊེཌ་མིན་ལ་ས། ཕར་འགྲོ་ཡ་གི་དེ་དངངས་སྐྲག་ཡོད་དུ་ལ། ཡིན་ད་ང་ཚོ་ལས་ཀ་ཅིག་དོན་དག་ལ་འགྲོ་ཡ་ར། འོ་འདི་ཨེག་སའི་ཊེཌ་མིན་འདུག་ད། ཕར་འགྲོ་ཡ་ལ་སེམས་པ་ན་ཡོད་ཡོད་འདི་ཤི། དགའ་ཡ་ཅིག་འོ་འདི་ཚོར་བ་འདི་རེད་ཤི་འཇོག་འདི་ཡ། དེ་ཡིན་ད་ར། སོ་སོ་བསྡད་ས་རྙིང་པ་དེ་བ། འོ་འདི་མཐོང་ཡ་གི་དེ་ལྟ་ཡ་གི། ལགས་ད་དངངས་སྐྲག་འདྲ་ཡ། འོ་དེ་སྤྱིར་བཏང་གི་ང་རང་སྔོན་མ་བསྡད་ས་དེ་ང་ཡོད་དགའ་གི་ཡོད་ཡ། ཡ། ད་ཁོ་ཡ་སུ་ལེགས་ཡིན་ལ་སུ་བ། བ་དེ་ཚེ། ཡ་སྔོན་མ་བསྡད་ས་དེ་ཡོད་ཡོད་སྐྱིད་པོ་ཡོད་ཡོད་སྐྱིད་པོ་ར། དྲང་པོ་བཤད་ད་ང་སྤུ་གུ་ཆགས་ཁོ་མཉམ་པོ་ཐུག་ཆེ་ར། ད་ང་བསྡད་ཐུབ་པོ་ར། དེ་ལ་སྐྱིད་མི་འདུག་སྐྱིད་མི་འདུག་འདི་ད་མ་རེད་ར། དྲང་པོ་བཤད་སོ་སོ་ག་བ་ལ་ས་ཆ་ག་བ་ལ་བསྡད་ནས་སོ་སོ་སྐྱིད་པོ་བསྡད་ཤེས་ན་ད་སྐྱིད་པོ་ཡོད་ར། ག་བ་བསྡད་ནས་ཡོད་ཡིན་ནས། སེམས་པ་ཆགས་ས་འགྲོ་བརྗོད་ར། སོ་སོ་དང་པོ་བསྡད་ས་བརྗོད་ར། འོ་འདི་གི་གཅིག་ད་འོ་དེ་ཡིན་གྱི་རེད། སེམས་པ་ཆགས་བསྡད་ཤག་སྐྱིད་དྲགས་ཡོད་རེད། ད་དེ་རིང་ངས་ཡུལ་རྔམ་བསྡད་ཤག་ད་དེ་རིང་རོ་ང་ཚོ་ཕར་འགྲོ་ནས་ག་གར་ཕྱིན་མེད་ས་ཆ་ཚང་མ་སྟོན་དགོས། ས་ཆ་ག་ནས་སྙིང་རྗེ་པོ་འདི་འདྲ་རེད། སྟོན་དགོས་ལ། ཊུ་རི་སི་ཊི་པི་ལེ་སི་འདི་འདྲ་ཡོད་རེད། འོ་དེ་ཚོ་སྟོན་དགོས། ཨ་ནི་ཁྱེད་རང་ཚོ་བརྙན་ཐུང་མུ་མཐུད་གཟིགས་བསྡད་རོགས་གནང་། ཡ། ཨ་ནི་ད་ལྟ་ང་ཚོ་ཊེན་སི་ཊེ་ཤན་བྷ་ནོབ་འགྲམ་ལ་ཡོད། ཨ་ནི་ཊེན་དུས་ཚོད་ཏིས་འདུག་དེ་བཞིན་ང་ཚོ་དེ་བསྡད་ཡོད། ཨ་ནི་ཡ་མུ་མཐུད་གཟིགས་བསྡད་རོགས་གནང་། མཐའ་མ་བར་དུ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ཐེངས་དང་པོ་གཟིགས་མཁན་ཡིན་ན་ please subscribe བྱེད་རོགས་གནང་། Thank you. ཨ་ནི་མཇལ་ཡོང་། བསྟན་འཛིན། ནེམ། Three. ཨ་མ་ཨེ་འདྲ་ཤུགས་རྒྱག་དགོས་རེད། ཨོ་ཙི། ཞེད་སྣང་ལ། སྤོ་ལགས་ཁྲ་ཡར་དུ་རྗེས་མ། དགའ་སྐྱོ། ཙེ་ལང་ཡ་ལང་། ཨ་མ་ཡིན་མདོག་དེ་འདྲ་བི་ཆི་ལ་བསྡད་ཡོད་འགྲོ། དེ་ཚ། ཨ་མ་བི་ཆི་ལ་བསྡད་ཡོད་མ་ད། བི་ཆི་ལ་བསྡད་ཡོད་འགྲོ་དེ་དུ། དེ་དེ་འདྲ་འདྲ་མི་བྱེད་དེ་ཤ། ཚེ་སྔོན་མ་རྒྱ་བོ་འགྲོ་ལྟ་དེ་ཤ་ཨ་མ་ཡ་ནས། ཡ་ལང་དེ་སང་། ཊེན་ནང་ལ་འཛུལ་ལ་སྐར་མ་5་མ་གཏོགས་མི་འདུག་ཨ་ནི་དེ་དེ་ལ་ཁོ། ད་ཊེན་ནང་གོ་གོ་ར་རྔན་པ་འགྲོ་ཆུང་ཆུང་ཞིག་ཉོས་ཡིན། ཁོ་འདི་གོ་ལ་སྟེ། Because Oreo favorite རེད་ཁོ་ཨ་ཇོ་ཡ། ཨ་འདི་གོ་ཨ་མ། སྤུ་གུ་རྔན་པ། ད་ང་ཚོ་ཊེན་ནང་ལ་སླེབས་སོང་། Open for that. Here. Open. Okay. དེ་དེ་པ་པི་དེ། Open. ཡོད་དེ། ཁུཤ་ཁུཤ། ང་ཚོ་ཊེན་ནང་ཕྱིན་ཚར་ཡིན། Guys, ད་ང་ཚོ་ལུ་ཙན་ལ་སླེབས་སོང་། ད་དེ་ནས་ལུ་ཙན་ནས་མར་ཨ་ནི་ལའོ་ཙན་ལ་ཌའི་རེག་འགྲོ་ཡ་རེད། ང་ས་ཆ་དེ་ལ་ཡ། ཀི་ལཱ་སི་བརྒྱད་པ་ལ་འགྲོ་གི་རེད། ང་ཚོ་ལུ་ཙན་ལ་སླེབས་སོང་། ང་ཚོ་ནེག་སི་ཊེན་འདི་སླེབས་ཚར་ཞིག་ཡ། ནེག་སི་ཊེན་འདི། And སྐར་མ་ག་ཚོད་རེད། སྐར་མ་20་ཙམ་སྒུག་འདུག་ཨ། ཡ། སྐར་མ་20་སྒུག་འདུག་ཡ། ཡིན་ན་ཊེན་སླེབས་ཚར་ཞིག་ད་ང་ཚོ་ཊེན་ནང་འཛུལ། ཨ་ནི་ང་ཚོ་ཞོགས་ཀས་བྷི་རེག་ཕ་སི་ཟ་མེད་ཡ། འོ་འདི་བྷི་རེག་ཕ་སི་ཁྱི་དེ་ར་ག་ག་ཡིན། ཡ། འོ་འདི་ཟ་ཡིན། ཨ་ནི I'm so excited ལས་ཅོ། ད་ག་ག་དེ་ཀོ་ཧྥི་ཉོས་ཤིག་ཀོ་ཧྥི། ལ་ཏེ་མ་ཁྱ་ཏོ། ལ་ཏེ་གོ་མ་ཁྱ་ཏོ། མ་ཁྱ་ཏོ། ཀོ་ཧྥི་མ་ཁྱ་ཏོ་གོ་ལ་ཏེ་མ་ཁྱ་ཏོ། ཀོ་ཧྥི་མ་ཁྱ་ཏོ། ཡབ། ད་ང་ཚོ་དེ་ཊེན་སླེབས་སོང་། ཨ་ནི་ཊེན་ལ་སླེབས་ཁ་ལག་ཟ་དེ་ནང་ནས་མར་བྷི་རེ་ཌི་དང་སྒོ་ང་ཁྱེར་ལེན་པ་ཞོགས་ཀས་ཟ་དགོས་བསམ་སོང་ཅན་རོ། ཞོགས་ཀས་གྲོད་ཁོག་ལྟོགས་མ་སོང་། ཨ་ནི་ཁ་ལག་སོ་ཁྱེར་ལེན་པ་རོ། ཊེན་ནང་ཁ་ལག་ཟ་ཡ་ར། ཊེན་ནང་ང་ཚོ་ཆུ་ཚོད་2་དང་སྐར་མ་15་ཙམ་འགྲོ་ར། ཡ། ཡ་ཨ་ནི་ཁ་ལག་ཟ། ང་ཚོ་མར་སླེབས་འགྲོ་འདི་པར་ལ་ཡ། ཡ་ད་ང་འདི་ཟ་ག་ར། ཡ། ཡིན་ཙིན་ཞིམ་པོ་དེ་ཨོ་རི་ཨོ། ཁོ་ཁ་ལག་ཟ་ར། ཁོ་ཞོགས་ཀས་ཡག་པོ་ཟ། ཁོ་གིས་ཞོགས་འོ་མ་བཏུང་ཞོགས་ཀས། ཝའོ་དེ། ནང་ནས་སྒོ་ང་ལ་རྒྱུ་མ་དང་སྒོ་ང་ལ་རྒྱུ་མ་ཁྱེར་རེད་བྲེ་ཌི། བྲེ་ཌི། On the flesh. ཡ་ཕ་ལེ་ཤི་ཡོད། Chicken flesh. ཡ་ཡ་ས། ཁ་ལག་ཟ་ས་རང་ནི་མ་ག་ལི་ར་སྟེ་འོ་ལོ་ད་ང་ཚོ་ཁ་ལག་ཟ་ཡིན། ཨ་ནི་ག་ག thank you. ཨོ་ཁེ་ཚེ་རིང་ཞུ་ལེན་གམ་གནང་ལོ། Minute. ཊེན་ཁོ་ཚོ་ཊེན་ན་ད་ལྟ་འགྲོ་དེ་ད། ཁོ་ང་སོ་ཕ་ལེ། དེ་སང་། འདི་སོ་ཕ་རེད། སོ་ཕ་རེད། ཡ། ཨོ་ལ་ལ། ང་མི་རེད་ད། ཁྱེད་ཚོ་སོ་ཕ་ག་འདི་འདི་བྱེད་ཡ། ཡ། ལ་བ་ལ་བ། ཊེན་ན་ཅི། པ་པི་ལི་ཉབ་ཅི་དང་དུ་ཤི་གོ་ད་ད། ལ་བ། ང་ཚོ་འགྲོ་དེ། ང་ལ་ཀོལ་ཅན་དེ་ཞིག་གོ། སྐྱེ་དེ། སིཊ་ག་ལ་མ་དེ། ལ་བ་རེད། འདི་སོ་ཕ་རེད། རེད། ང་ཚོ་འགྲོ་དེ། འདི་ཅི། ཨ་ནི་ཁོ་རང་ལོ་ཆི་ཆ་ར་ལོ་དེའུ་དུ་ཡ་ལས་ཀ་ལྷག་མི་གི་རེད། ཨ་ནི་བི་ཌིའོ་རྒྱབ་ར་ཨ་ནི་ཅི་ལ་ཨེ་ཌིཊ་མ་བྱས། So guys, ད་ང་ཚོ་སླེབས་སོང་། ལོ་ཙཱ། དེ་ཙང་། ང་ཚོ་ལོ་ཙཱ་སླེབས་སོང་། ཇར་ནི་ཡུན་རིང་པོ་ཡོད་ཉོབ་སོང་ཡ། Guys, ད་ལོ་ཙཱ་སླེབས་སོང་། ཀྱེ་གོ་ས་མ་རེད། ཨོ་ཁེ། ལོ་ཙཱ་སླེབས་སོང་། ཨ་ནི་ད་ང་ཚོ། ཨོའི། ང་ལས་ཀ་བྱེད་ཡ་འོ་དེར་བསྡད་ཡིན། ག་ག་ད་དེང་སང་བསྡད་རྒྱ་སར་བསྡད་རེད། ལག་པ་ཅི་ལོག་མ་རེད་དེ་ཡིན། ཨོ་ད་སླེབས་སོང་། ང་ཚོ་ལོ་ཙཱ་སླེབས་སོང་། རི་པོ་ནི། མེ་ཊྲོ་ནི། དེ་ལས་རི་པོ་ནི་མོ་རིག་བེ་ཆ། ཁྱོད་པ་ཅི་ཟེར་གོ། མོ་རིག། ནི་དེ་ལ་ཡ་ཕུཌ་ཕེ་སི་ཊི་ཝལ་དུ་ཡིན་ན་ཨ་ན་ཚ་ཡིན་ཟེར་ད། ཨ་འདུག་དེ་ཤ། བ་ཊར། རྒྱ་གར་རུ་བ་ཊར་ཡོད་ད། ང་དེ་ཚོ་དེར། So guys, ད་ང་ད་ལྟ་ཡང་བྷས་སྒུག་བསྡད་ཡོད། ང་རང་ལས་ཀ་བྱེད་འོ་དེར་འགྲོ་བསྡད་ཡོད། ལས་ཀ་ལ་ལས་ཀ་འདི་ད་སྐྱེལ་མ་རེད། ཅིག་དོན་དག་བྱེད་འོ་དེར་འགྲོ་བསྡད་ཡོད། ཨ་ནི་དེང་སང་ད་ག་ག་ནི་ཕ་མེག་ཌོ་ནལ་ལ་འགྲོ་སོང་བ། ཨ་ནི་ཁོ་ཚོ་ཕར་སྒུག་བསྡད་ཡོད་རེད། ཨ་ནི་ང་ཚང་ར་ཨ་ནི་ང་ཁོ་ཚོ་ཇོའིན་བྱས་ཡིན། ཨ་ནི་དེ་ཅིག་ག་རེ་ག་རེ་བྱེད་དུས་ཁྱེད་ཚོ་སྟོན་གྱི་སྟོན་གྱི་བྱེད་གོ་ལོ། ཨ་ནི་ཚང་མ་ལོ་བའི། ཝའོ། དེ་ནི་ཁ་ལག་ཡག་པོ་ཟ་ལོ་ཚེ་རིང་། ཡ་མི་དེ་ཡ་མི་དེ། ལང་ཙམ། ག་ལེ་ག་ལེ་ཟ་ག་ལེ་ག་ལེ་ཨོ་ཁེ། I like it. I like too. ཝའོ། འདི་ནི་ཤིང་བཏང་རྒྱུ། Guys, ང་ཚ་སོང་། ད་ང་བྷས་ནས་མར་ཐོན་ཡིན་པ། ད་ང་ག་ག་ཁོང་ཚོ་ལ་ཕར་འགྲོ་དུས། ད་ང་སྒུག་དུས་ལ་སི་ཡ། ང་དེར་འགྲོ་དུས། ཡ། ད་དེ་ལ་སྙིང་རྗེ་བ་བལ་འདི་སྟོན་གི་ད་སྤུ་གུ་ཚོ་པུ་ར་གར་ད། དེ་ས་རྒྱུག་འདི་ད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 ། Lovely. ཏན་ཏན། ཏན་ཏན། ཨ་ཡི། ད་ཁོ་ཡ་རྩེད་མོ་རྩེ་འདི་སྒོ་ལ་རྙོག་དྲ་ཞིག་འདུག་དེ་སང་། གར་ཉོས། Fish. Fish. ཀ་ལི་ཁ་ཟེ། ཀ་ལི་ཁ་ཟེ། ཨ་ཡོ། ཁོ་རྐུབ་བཀྱག་མཐོང་ས་མི་འདུག་ད་བདེ་རྐྱང་ཅིག་འདུག་ཅིག་ཅེ། ཐང་ཅིག་ད་ཁོ་ལིབ་སི་ཊིག་ཉོས་ཤག་མ་ལ། ག་འདི་ཡག་པོ་འདུག་ག་འདི་ཡག་པོ་འདུག་ག་འདི་ཡག་པོ་འདུག་མ་མི་གཅིག་སྤྲད། མེག་ཨབ་ངེས་རེད་ལ་མེག་ཨབ། མེག་ཨབ་གོང་ཅག་ཤོང་། ག་ག་དང་པོ་མཛེས་མོ་དང་ག་རེ་མེག་ཨབ་ངེས་པར་ད་མེག་ཨབ་བྱུག་མ་རེད་ག་ག་སྙིང་རྗེ་དོ། སྙིང་རྗེ་མོ་དོ། ཚ་ལེ་མ་ག་ཨོན་ལའིན་དོ། ད་ཆུ་ཚོད་སྐོར་ལ་ཡོད་དོ་ད་ལྟ་ནི་ཆུ་ཚོད་ལྟ་ཤེས་གོ་མ། ཆུ་ཚོད་སྐོར་ལ་ཡོད། Blue lemon. Blue lemon. ཨ་འདི་གོ། Blue lemon. ཨོ་ད་ང་ཚོ་དེ་རྒྱལ་ས་ལ་ཤོ་པིང་བྱེད་དེ་ལ། རྒྱལ་ས་ཐང་ཆི་པ་མ་ཁྲིད་འགྲོ་ཁྲིད་འགྲོ་བསྡད་ཅོ། ཁོ་ཏང་ཡོད། རྐུབ་བཀྱག་མཐོང་རྒྱུ་པར་འདི། ཝེ་ཌར་ལིང་། Darling, tired? དཀའ་ལས་ཁག་སེ། ཨོ་ཡ། ཐང་ཆེ་ཤོ་ཡ། ག་ནི་ག་ནི། ཆང་ས་རྒྱག་འདུག་ཆང་ས། པར་རྒྱག་འདུག་Go, mommy, go. ཀི་པར་རྒྱག་གི་ལ་སེ་ངའི་ཕོན་ཁྱེར་འགྲོ། པར་རྒྱག་ལེ་འདུག་པར་དེ། ད་བི་ལོ་གར་ཆ་རེད་འདུག་པར་རྒྱག་ལ་ཕོན་ཁྱེར་ལ་སོ་ས་དེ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 ། ད་པར་རྒྱག་པར་རྒྱག་ད་པར་རྒྱག་ད། པར་རྒྱག་ཤི་མ་མི། དེ་ནས། སི་ཊེབ་གང་ཅི་གང་ང་། ཞེ་དྲག་ཞེ་དྲག་འདུག་ཁོ་གཉིས་ཞེ་དྲག་འདུག་ Hi! Bonjour! So guys, ང་ཚོ་ཁོ་ཚོ་དེ་ལ་པེན་ཊིང་བྲིས་ངེས་ཡོད་རེད་ལ་ཟེར། ཨ་ནི་ཁོ་གདོང་པ་ལ་བ་ཊར་ཕ་ལའི་བྲིས་ཡིན་ལ་ཟེར་ཡ། སོ་ང་ཚོ་ལི་ཡིན་དེ་ལ་ཡ། ཡིན་ཁོ་ཚོ་ཨོར་ག་ནའི་ཛི་བྱེད་མཁན་ཁོ་ཚོ་ཞིག་ཡ། སོ་ཁོ་ཚོ་གི་པེན་ཊིང་བྲིས་ལེ། བསྟན་འཛིན་ཡིན་ན། ཨོ་ཡ་བ་ཊར་ཕ་ལའི་དེ་ཞིག་རེད། ག་འདི་བྲིས་ཡིན་ལ་ལྟ་དེ་ཞིག་ཡ། གྱོང་མི་ལྟ་དེ་ཞིག་Quelles sont les fondements, les bases de votre mariage ? Wow. ཤེས་ཡག་དེ་བས། སྙིང་རྗེ་ལ། Wow. Okay. Et Jésus, il a dit ça à ད་ཁོ་བ་ཊར་ཕ་ལའི་བྲིས་ཚར་སོང་། ཚང་ཁོ་ན་རིན་པར་གྱི་དེ་ཤི་ཡ། On est passé des Lumières à la raison, au romantisme. ང་ཚོ་ཡ་ཤོ་པིང་ཕྱིན་ཚང་མ་ཕྱིན་ད། ད་ང་ཚོ་དགོང་དག་ཁ་ལག་ཟ་འགྲོ་ཡིན། བོད་པ་ཁ་ཅིག་ཟ་ཁང་ཁ་ལག་ཟ་འགྲོ་ཡིན། དེ་དེ་ལ་ར་ད་ལོ་ཅན་ལ་རི་པོན་འགྲམ་ལ་བོད་པ་ཟ་ཁང་། ལས་བྱ། ཚེ་རིང་མོག་མོག་འདི་ག་རེད། འདི་ག་འདི་ག་ ཨོ་ད་ད་ད་ང་ཚོ་ཚེ་རིང་མོག་མོག་ལ་སླེབས་ཡོད། ནི་ཟ་ཁང་ཡག་པོ་ཅིག་ཟིན་འདུག་བཀྲ་ཤིས་བདེ་ལེགས་མང་པོ་ཡོད་འདུག་ད་ཚེ་རིང་མོག་མོག་སྤྲད་སོང་། ཚེ་རིང་མོག་མོག་ཚེ་རིང་མོག་མོག་ཨེ་མི་འདུག་ So good. ཞིམ་པོ་འདུག་ Second trip. ཤ་བག་ལེབ་ཤ་བག་ལེབ་ཚ་པོ་འདུག་ད་ནི་ཤ་བག་ལེབ། ཤ་བག་ལེབ་སྤྲད་འདུག་ཤ་བག་ལེབ། ད་ང་ཚོ་ཁ་ལག་ཟ་ཚར་ཡིན། ད་ལོག་འགྲོ་ཡིན། ཡ་ད་ང་ཚོ་ཚར་སོང་། ད་ཚེ་རིང་མོག་མོག་འདི་ནས་མར་ལོག་དུས་ད། དེ་ནས་མེ་ཊོ་བརྒྱུད་ཕར་སི་ཊེ་ཤན་ལ་འགྲོ། ཨ་ནི་སི་ཊེ་ཤན་ནས་ཡང་ང་ཚོ་ནང་ལོག་འགྲོ་ཡིན། སྐྱིད་པོ་དཔེ་བྱུང་སོང་། རྒྱལ་ས་ཚང་མ་སྐོར་ར་རྒྱག་ཡིན། ཤོ་པིང་ཕྱིན། དེང་སང་ལ་དུག་ལོག་ཡོད་ཡོད་རག་སོང་། གང་ང་གཉིས་ལ་ཡག་པོ་རག་ས། ཨ་ནི་ད་དེ་ནས་མར་ག་ལེ་ག་ལེ་ལོག་འགྲོ་གི་ཡིན། ཊེན་ག་གེ་ལ་ཡ་ག་འདྲ་ག་འདྲ་བྱུང་། ཚོར་བ་ག་འདྲ་བྱུང་། ལོ་མང་པོ་རྗེས་རེད་པས། ར། ད་ང་ཚོ་ལོག་འགྲོ་ཡིན། Bye Lausanne. རེད་ད་དེང་སང་དེང་སང་ད་ཡོད་ཐང་ཆད་སོང་། ད་ང་ཚོ་གྲོད་པ་རྒྱགས་ཚིག་ཁ་ལག་ཟ་ཡིན། ད་ལོག་འགྲོ་ཡིན། ཊེན་སི་ཊེ་ཤན་ལ་སླེབས་ཡིན། ར་ག་དེང་སང་ག་རེ་ཁྱེར་ལག་པ་ལ། དེང་སང་ལག་པ་ལ་ག་རེ་ཁྱེར། ལག་པ་ལ་ག་རེ་ཁྱེར་ཨ་མ་ལ་ད་སྟོན་ད། ཨ་མོ་ས་རན་ག་ཅི་ར། ད་འགྲོ་ད་འགྲོ་ད་འགྲོ། ད་འགྲོ་ད་འགྲོ། འགྲོ་འགྲོ། Number 5 to 5 ཁ། 5། འགྲོ་འགྲོ་འགྲོ། ད་འགྲོ་ད། འགྲོ་ད། 5 ཕ་གི། ཨོ་ཕ་གི། ཕ་གི་5། ང་འགྲོ་ད་ཤི་དེ། ཨ་དེ་དེ་དེ། མི་ཤ་ར། ད་འགྲོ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 ། ཁྱེད་ཤི་འདུག་གོ། ཡོད་སི་ཊེ་མི་ན་ཉི་མ་ཉིན་གང་གོམ་པ་རྒྱག་དང་། ཤི་ནོ་ཡོད་ཡོད་སི་ཊེ་མི་ན། ང་ཚོ་ཐང་ཆད་ད་ཁོ་ཐང་ཆད་མི་འདུག No sit. No sit. དེ་རང་མཚམས་བཞག་ཡིན་རོ། དེ་རིང་ང་ཚོ་ཀན་ཏོན་ལའོ་ཟན་ལ་དེ་རིང་ཞོགས་ཀིན་ཁྱམས་ཡོང་ལེ་ཡིན་རོ། ཨ་ནི་ང་ཚོ་གི་གང་ཐུབ་ཐུབ་དེ་ལ་ཉིན་ཐོ་རྒྱག་གི་བེད་སྤྱོད་བྱས་ཡིན་རོ། ཨ་ནི་གང་ཐུབ། ནས་ས་ཆ་མཚོ་ས་ལ་འགྲོ་ཡ་རག་མ་སོང་། དུས་ཚོད་འདང་མ་སོང་། ང་ཚོ་མཚོ་ས་འགྲོ་ཡ་བྱས་མ་རེད། ས་ཆ་དུས་ཚོད་འདང་མ་སོང་། ཨ་ནི་ཡར་མར་འགྲོ་རྒྱུ་པུ་ར་ང་ཚོ་གི་ངན་ངོན་ངན་ངོན་རྒྱག་ཡིན་རོ། ཡ། ཨ་ནི་ཁྱེད་རང་ཚོ་དེ་ངན་ངོན་དེ་ཨ་ནི་དགའ་ཚོར་གནང་གི་རེ་བ་ཡོད། ཨ་ནི་ང་ཚོ་དེ་ཤོ་པིང་ཁ་ཤས་ཤིག་ཡོད་ར། འདི་ག་ཅིག་བི་ལོག་གཞན་པ་ས་གཞན་པ་སྟོན་དགོས་ལོ། ཡ། མཉམ་དུ་ཇོན་བྱས་ན་མ་ཡོད་ཆེན་པོ་བྱས་ཡ་ཤ། འདི་ཧོལ་བི་ཌིའོ་ངས་རྗེས་ལ་བི་ལོག་གཞན་པ་བཟོས་གོ། ཨ་ནི་དེ་རིང་ངན་ངོན་དེ་རང་མཚམས་བཞག་ཡོད་ར། ཚང་མ་ལ་ལའིཀ་སབ་སི་ཀ་རའིབ་ཤེར། ནི་རྗེས་མ་ཡིན་ནོ་བྱ་དགོས་མ་རེད། ཚེ་རིང་། བའི་བའི་ཚེ་རིང་། Gaga family.